གྲོགས་པོ་རྣམ་པ་ཚོ། བོད་པ་ཚོ་འདས་པའི་ལོ་རྒྱུས་ནང་ལ་ག་རེ་བྱས་ཤག་ད་ལྟའི་གནས་སྟངས་དེ་ག་འདྲ་འདུག་མ་འོངས་པའི་ཁ་ཕྱོགས་ལ་ག་རེ་བྱེད་རྩིས་འདུག་དྲི་བ་དེ་གསུངས་ནས་རྣམ་པ་ཚོ་གིས་བརྗེ་བ་དཀའ་ལས་ཁག་པོ་ཡིན་གྱི་རེད། ཡིན་ནའང་ཁ་ཐུག་རྒྱག་ཐུབ་མི་འདུག་ན་འབད་བརྩོན་བྱེད་དགོས་ད་ས་དེ་རེད། ད་ཡིན་ནའང་འདས་པའི་ལོ་རྒྱུས་ནང་ལོགས་ནང་ལྟ་སྟངས་དེ་ལ་མ་འདྲ་བ་མང་པོ་ཡོད་དེ། ཡིན་ནའང་ད་ལྟ་ང་ཚོ་འདས་པའི་ལོ་རྒྱུས་དྲ་བརྙན་གྱི་ཐོག་ནས་ཡོད་བྱ་འཇོག་གི་བོད་ཀྱི་འདས་པའི་ལོ་རྒྱུས་དེ་ཞེ་དྲག་གི་ཉུང་ཉུང་རེད། མི་ཚོས་སྔོན་ཐོན་གྱི་མི་རིགས་དེ་ཚོ་ལྟ་བ་ཡིན་ན་འདི་དཔེ་ཧ་ཅང་གི་མང་པོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཡོད་པ་ཡིན་ན་ང་ཚོ་བོད་པར་ཡོད་ཡ་དེ་གཉིས་གསུམ་བཞི་ལྔ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་གཉིས་གསུམ་བཞི་ལྔ་དེ་ཡང་རྣམ་པ་ཚོ་གི་མ་གཟིགས་བྱས་ནས་ཞུ་ཡ་ཡོད་མ་རེད་ད། དེ་ངེས་པར་དུ་ལྟ་དགོས་རེད། དེའི་ཐོག་ནས་ཁྱོད་ཀྱི་བསམ་བློ་བཏང་ཚར་གི་བསམ་བློ་གི་འཕེལ་རྒྱས་བཏང་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཐོག་མ་ང་ཚོ་བརྙན་འདི་ལྟ་ཡ་ཡིན། རྣམ་པ་ཚོ་གཟིགས་ཤོག་ཨ། པ་ཀི་སི་ཐན་གྱི་འབར་གས་མི་དེ་འདྲས་ང་ཨ་རི་ནང་ལ་ཐུག་སོང་། ཁོ་ཚོས་པར་དེ་འདྲ་བསྟན་གྱི་འདུག་ཁོ་རང་ཚོའི་ལུང་པའི་ནང་ལ་ཡ་ཚོང་ཁང་ཚང་མའི་སྒོ་བྱང་དེ་བྱས་ཏེ། ཆེ་ཤོས་བོད་ཡིག་གི་ཐོག་ལ་བྲིས། བོད་ཡིག་དབུ་ཅན་གྱི་ཐོག་ལ་བྲིས། ཨ་ནི་དེའི་འོག་ལ་དེ་ལས་ཆུང་ཙམ་ཅིག་ཨུར་དུ་དང་བྲིས། ཨུར་དུ་ད་ཁོ་རང་ཚོ་རྒྱལ་ཁབ་སྐད་རེད་བ། ཨ་ནི་དེའི་འོག་ལ་ཡ་དབྱིན་ཇིའི་ཡི་གེ་དེ་ཆུང་ཆུང་ཅིག་མཐོང་ན་མ་མཐོང་རབས་ཤིག་བྲིས་བྱས། ཨ་འདུག་ཟེར་ནས་ཁོ་རང་བྱེད་ཀྱི་འདུག་བོད་ཡིག་སློབ་སྦྱོང་བྱེད་ཡག་གི་འདོད་པ་ཞེ་དྲག་འདུག་པ་ཀི་སི་ཐན་ད་རྒྱ་ནག་དང་འབྲེལ་བ་ཡོད་པ་ཡིན་ཙང་ངས་ཁོ་རང་ཚོ་ལབ་རྒྱུ་བྱུང་། བོད་རང་ནས་དགེ་རྒན་དེ་འདྲས་གདན་འདྲེན་ཞུས་ན་ཡག་པོ་ཡོད་རེད། གཅིག་བྱས་ན་ད་རེས་སང་ཉིན་ཁོ་ཚོས་བོད་ནས་བོད་སྐད་ཡིག་བསླབ་མཁན་དེ་འདྲས་ཐོན་ཅིང་འབྱོར་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་འདུག་སེ་བྱས་པའི་ཆ་ནས་ཧི་མ་ལའི་རི་རྒྱུད་ཀྱི་ནང་ལ་ཨབ་གྷ་ནི་སི་ཐན་ནས་བཟུང་བ་ཅིག་གིས་འབར་མ་ལ་ཐུག་ཐུག་གི་བར་དུ། འབར་མའི་ནང་ལོགས་ལ་གྲངས་ཉུང་མི་རིགས་ཁ་ཤས་ཀྱིས་བོད་སྐད་དང་འདྲ་པོ་སྐད་རྒྱག་མཁན་དེ་འདྲས་ཡོད་འདུག་འོ་དེ་ཚོ་ཡོངས་རྫོགས་ཧི་མ་ལའི་རི་རྒྱུད་ནང་ན་བོད་སྐད་ཡིག་བེད་སྤྱོད་བཏང་མཁན་གཅིག་བྱས་ན་ས་ཡ་དྲུག་ལས་མང་ཡང་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཆོས་ཀྱི་སྐད་ཡིག་གི་ངོ་བོ་ལ་བེད་སྤྱོད་བཏང་མཁན་དེ། སོག་པོ་ཡོངས་རྫོགས་རེད། ཕྱི་སོག་ནང་སོག་གཉིས་ཆ་བསྡོམས་པའི་སོག་པོ་ཡོངས་སུ་རྫོགས་པ་དེ་ཆོས་ཀྱི་སྐད་ཡིག་དེ་བོད་སྐད་ལ་བེད་སྤྱོད་བཏང་དགོས་པ་རེད། ད་ག་ནང་བཞིན་ར་ཤི་ཡ་གི་ནང་ལ་མངའ་སྡེ་གསུམ་གྱི་ནང་ལ་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་སྐད་ཡིག་དེ་བོད་ཡིག་རང་རེད། གལ་མིག་བུ་རི་ཡད། ཐུ་ཝ་རི་པབ་ལིག་གསུམ་པོ་དེ། ཁོ་རང་ཚོ་སྔས་མ་ཡིན་ན་བོད་ལ་ཡ་གྲྭ་ས་ལ་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། ད་ད་རེས་གྲྭ་ས་འགྲོ་ས་ཡོད་མ་རེད་དེ། སྐྱབས་བཅོལ་གྱི་སྒྲིག་འཛུགས་ཀྱི་ནང་ལ་བསྐྱར་དུ་ཕྱག་བཏབ་པའི་གདན་ས་དེ་ཚོ་ནང་ལ། རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན། རྒྱ་གར་གྱི་དགོན་སྡེ་ཁག་དང་གདན་ས་ཁག་གི་ནང་ལ་སོག་པོའི་སློབ་ཕྲུག་ཧ་ལམ་700 800ཅིག་ད་ལྟའི་གནས་སྐབས་ལ་སོག་པོ་དང་ར་ཤི་ཡ་གཉིས་ཆ་ནས་སློབ་ཕྲུག་དེ་འདྲས་ཡོང་བསྡད་པ་རེད། དངོས་གནས་བྱས་པ་ཡིན་ན་བོད་ཀྱི་བཀའ་འགྱུར་བསྟན་འགྱུར་གཉིས་ཆ་ལོ་སོག་སྐད་ལ་ལྕང་སྐྱ་རོལ་པའི་རྡོ་རྗེའི་སྐུ་དུས་ནས་བསྒྱུར་གནང་གྲུབ་པ་རེད། ཡིན་ནའི་སོག་སྐད་ལ་བསྒྱུར་བ་དེ་སློབ་སྦྱོང་བྱེད་མཁན་ཉུང་ཉུང་རེད། སློབ་སྦྱོང་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་ཀྱི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། ལྷག་པར་དུ་འདོན་པ་འདོན་ཡག་དང་ཚོགས་འཚོགས་ཡག་ཚོ་ཚང་མ་ལོག་ལ་ཡ་སོག་སྐད་ལ་ཅི་ཡང་ཡོད་མ་རེད། གང་ག་ལོག་བོད་སྐད་ཀྱི་ཐོག་ལ་འདོན་པ་འདོན་ཡག་དང་ཆོ་ག་ཕྱག་ལེན་ཡོངས་སུ་རྫོགས་པ་དེ་བོད་སྐད་ཐོག་ད་ལྟ་ཡང་བྱེད་དང་བྱེད་བཞིན་པ་རེད། འོ་དེ་འདྲ་ཡིན་ཙང་། སྤྱིར་བཏང་མི་རིགས་ཀྱི་མཚོན་རྟགས་ཅིག་ཡིན་པ་གང་ཞིག་ལ་མཚོན་རྟགས་དེ་ལ་བེད་སྤྱོད་བཏང་མཁན་གྱི་མི་འབོར་གྱི་ནང་ནས་བོད་ཀྱི་ཡུལ་མི་མ་ཡིན་པ། ཕྱི་མི་ཡིན་པ་དེ་འདྲ་ཡང་མི་ཉུང་བ་ཅིག་ཡོད་བསྡད་པ་ཅིག་གི་སྐད་ཡིག་ཅིག་རེད། ད་སྐད་ཡིག་ཟེར་ཡ་དེ་ག་རེ་རེད་ཟེར་ན། འགྲོ་བ་མིའི་རྒྱུན་སྤྱོད་ཀྱི་འཚོ་བའི་ནང་ལ་གལ་གནད་ཆེ་བའི་བརྒྱུད་ལམ་ཅིག་རེད། དགེ་འདུན་ཆོས་འཕེལ་གྱིས་ལབ་པ་དེ་འདྲ་པོ་ཞེ་དྲག་ཡོད་རེད། རིགས་མཐུན་མི་ཡི་འགྲོ་བའི་སེམས་ཀྱི་ཡུལ། ཕན་ཚུན་སྤྲོ་བའི་བརྒྱུད་ལམ་ཉག་གཅིག་སྟེ། ལུས་ངག་རྣམ་རིག་སིལ་བུ་ཟུང་འབྲེལ་བའི། ཐ་སྙད་ཀློག་བཀོད་པ་འདིར་མཐོང་ནས། དེ་འབྲི་ཡག་དེ་སོག་ཆོས་གྲགས་ཀྱི་ཚིག་མཛོད་ནང་བྲིས་ཡོད། འབྲི་མཁན་དེ་དགེ་འདུན་ཆོས་འཕེལ་རེད། བྱས་ཙང་ལུས་ངག་རྣམ་རིག་སིལ་བུ་ཟུང་འབྲེལ་བའི་ཐ་སྙད་ཀློག་བཀོད་པ་དེ་འགྲོ་བ་མི་ཡི་ཕན་ཚུན་རྣམ་རྟོག་གི་འགྱུ་བ་མཚོན་པར་བྱེད་པའི་བརྒྱུད་ལམ་ཡོད་ན་མེད་ན་བྱ་དགོས་པ་དེ་ཡིན་ཙང་། ལར་ནས་སྐད་ཡིག་ཟེར་དེ་གལ་ཆེན་པོ་ཞིག་རེད། ཨ་ནི་དེའི་ནང་ནས་མི་རིགས་སོ་སོའི་སྐད་ཡིག་དེ་ཨ་ནི་རང་རང་སོ་སོའི་ཆོས། འཇིག་རྟེན། རིག་གནས། སྤྱི་ཚོགས། དཔལ་འབྱོར། གང་ཟག་བྱེ་བྲག་པ་གཉིས་ཀྱི་མཛའ་མཐུན་གྱི་གནས་སྐབས་ནས་བཟུང་སྟེ། ཆོས་དང་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་གནས་སྟངས་ཆེན་པོའི་བར་དུ་གང་ག་ལོ་ག་རེ་ལ་བརྟེན་ནས་ཡར་རྒྱས་འགྲོ་གི་ཡོད་རེད། ག་རེ་ལ་བརྟེན་ནས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ག་རེ་ལ་བརྟེན་ནས་ཁྱབ་སྤེལ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་སྐད་ཡིག་དེ་གིས་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཐོན་མི་སམ་བྷོ་ཊས་སྡོམ་ཞིག་བསྐྱོན་འདུག་ཨང་། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་མཆོག་མིང་ཚིག་འགྱུར་བ་ཀུན་གྱི་གཞི། ཡི་གེ་འགྱུར་བ་ཤེས་པ་ཟེར་དེ་དངོས་གནས་དྲང་གནས་རེད་པ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། ནང་པའི་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། བསླབ་པ་གསུམ་གྱི་གཞི་འཛིན་ས་དེ་བསླབ་པ་གསུམ་སྟོན་པའི་གཞུང་ལུགས་ལ་བརྟེན་དགོས་རེད། བསླབ་པ་གསུམ་སྟོན་པའི་གཞུང་ལུགས་དེ་སྐད་ཡིག་གི་ནང་ལ་གནས་དགོས་རེད། དེ་ཡིན་ཙང་བསླབ་པ་ཀུན་གྱི་གཞི་འཛིན་ཅིང་གསུངས་པ་རེད། རིག་བྱེད་སྨྲ་བ་རྣམས་ཀྱི་མཆོག་ནང་པ་ལས་གཞན་པའི་ཕྱི་ནང་ཐུན་མོང་བ་དང་། ཕྱི་པའི་རིག་གནས་ལྟ་བུ་ཞིག་ལ་མཚོན་པ་ཡིན་ནའི། དེའི་བརྒྱུད་ལམ་དང་གནས་གཞི་དེ་སྐད་ཡིག་སོང་བ་ཡིན་ཙང་རིག་བྱེད་སྨྲ་བ་རྣམས་ཀྱི་མཆོག་མིང་ཚིག་འགྱུར་བ་ཀུན་གྱི་གཞི། དེ་ཙམ་མ་ཡིན་པའི་འཇིག་རྟེན་ཕལ་པའི་ཁ་སྐད་ཙམ་ལ་ཡང་མིང་ཚིག་འགྱུར་བ་ཐམས་ཅད་ཀྱི་གཞིར་གྱུར་པ་ཡིན་ཙང་ཨ་ནི་སྐད་ཡིག་དེ་གལ་ཆེན་པོ་རེད་གསུང་ཡ་དེ་དངོས་ཡོད་གནས་སྟངས་དེ་རེད་པ། བྱས་ཙང་བོད་པའི་གང་ཟག་ཅིག་གིས་བོད་པའི་ཡུལ་མི་བྱེ་བྲག་པ་ཅིག་གིས་རང་ཉིད་བོད་པ་ཡིན་པ་ཅིག་གི་མཚོན་པར་བྱེད་པའི་རྟགས་ཅིག་རང་གི་ལུས་ངག་ཡིད་གསུམ་ལ་ཚང་དགོས་ཡོད་ན་གལ་ཆེ་ཤོས་དེ་ངག་དེ་ཆགས་བསྡད་ཡོད་རེད། ལུས་དེ་རྣམ་འགྱུར་འདྲ་མི་འདྲ་སྣ་ཚོགས་ཡོང་སྲིད་པ་རེད། ང་ཚོ་བོད་པའི་ནང་ལོགས་ལ་བོད་པའི་གདོང་གཤིས་ཁ་ཤས། སོག་པོའི་རིགས་ནས་ཡོང་བསྡད་པ་མང་པོ་རེད། མོང་གོ་ལི་ཡན་གདོང་ཡོད་པ། ཕྱི་རྒྱལ་གྱི་མི་ཡི་རིག་གནས་སྦྱང་མཁན་ཨན་ཐོ་རོ་པོ་ལོ་ཇི་སི་ཊི་སྦྱང་མཁན་དེ་འདྲའི་བོད་པ་མང་པོ་མཐོང་དུས་སྐབས་ལ་ཡ་བོད་པ་དང་སོག་པོ་ནོར་འགྲོ་གི་འདུག་བྱས་ཙང་ཁོ་རང་ཚོའི་ལུས་ཀྱི་རྣམ་འགྱུར་གྱི་ཆ་ནས་བྱས་ན་བོད་པའི་ནང་ལ་སོག་རིགས་དེ་མང་པོ་ཡོད་རེད། བོད་པའི་ནང་ལ་ཨར་ཡ་གི་རིགས་ཡང་ཡོད་རེད། བོད་ཀྱི་ཨ་མདོ་དང་ཁམས་ཀྱི་ལུང་པ་ཁ་ཤས་ནང་ན་རུ་སོག་ཆེན་པོ་དང་ཨར་ཡན་གྱི་རིགས་འདྲེས་བསྡད་པ་དེ་འདྲའི་མང་པོ་ཡོད་རེད། ད་ག་ནང་བཞིན་བོད་ཀྱི་ནང་ལ་ཡ་ཨབ་གྷ་ནི་སི་ཐན་དང་སྦལ་ཅི་སི་ཐན་ལ་སོགས་པ་འདིའི་ཤར་ཕྱོགས་ངོས་ཀྱི་མིའི་རིགས་འདྲེས་བསྡད་པ་ཀུན་ལྷག་པར་དུ་ལ་དྭགས་དང་དེ་ཚོ་ནང་ལ་ཡིན་པ་ཡིན་ན་ཨར་ཡན་གྱི་རིགས་རྒྱུད་དེ་གསལ་པོ་བྱས་ནས་མཐོང་ཐུབ་ཡ་རེད། བྱས་ཙང་ལུས་ཀྱི་ཆ་ནས་དེ་ཙམ་གྱི་མཚོན་དོན་གང་ཡང་ཡོད་མ་རེད། ད་བསམ་བློའི་ཆ་ནས་མཚོན་དོན་ག་རེ་ཡོང་དང་མ་ཡོང་དེ་བསམ་བློའི་འཁྱེར་ཕྱོགས་ཀྱི་འགྲོས་ག་འདྲས་ཅིག་ཡོང་མེད་དེ། སྐད་ཡིག་གང་ལ་སྦྱངས་པའམ་སྐད་ཡིག་གང་ཕ་སྐད་ཡིན་པ་དེའི་ཐོག་ནས་བསམ་བློའི་མཚོན་དོན་དེ་འགྲོ་གི་ཡོད་རེད་བ། བྱས་ཙང་ཡིག་དང་ངག་གི་མཚོན་དོན་གཉིས་པོ་དེ་ཨ་ནི་སྐད་ཡིག་དེ་སྤྱི་ཁོག་ཆགས་བསྡད་པ་ཡིན་དུས་སྐབས་ལ་ཡ་ད་དེ་ག་རེ་ཞུ་དགོས་རེད། ད་མི་སྒེར་པ་གཅིག་ཡིན་ནའི་འདྲ་འདུག་ནང་མི་གཅིག་ཡིན་ནའི་འདྲ་འདུག་སྤྱི་ཚོགས་གཅིག་ཡིན་ནའི་འདྲ་འདུག་མི་རིགས་གཅིག་ཡིན་ནའི་འདྲ་འདུག་རྒྱལ་ཁབ་གཅིག་ཡིན་ནའི་འདྲ་འདུག་གང་ལྟར་དེ་ཚོ་ཚང་མ་ལ་ཡ་རང་གི་རིགས་ཀྱི་ཐུན་མོང་མ་ཡིན་པའི་མཚོན་རྟགས་ཡོད་ན་མེད་ན་དེ་འདུག་སེ་མར་བལྟས་པའི་སྐབས་ལ་ཡ་འདི་འདི་རེད་ཤག་བསམ་པའི་ངོས་འཛིན་བྱེད་ཡག་གི་རྒྱུ་མཚན་ཡོད་ན་མེད་ན་དེ་སྐད་ཡིག་ཐོག་ལ་ཐུག་གི་ཡོད་རེད་དང་། དེ་འདྲ་ཡིན་ཙང་ཆབ་སྲིད་ཀྱི་ཐོག་ནས་བྱས་པ་ཡིན་ན། སྤྱི་ཚོགས་ཀྱི་དཔལ་ཡོན་གྱི་ཐོག་ནས་བྱས་པ་ཡིན་ན་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དེ་ད་ཕལ་ཆེར་ཚང་མས་ཡོངས་གྲགས་ཀུན་གསལ་རབ་ཅིག་རེད་མ་གཏོགས་དེ་ལ་ཡ་ཅིག་རྒྱུ་མཚན་མང་པོ་བཀོད་ནས་སྒྲུབ་དགོས་ཡག་གི་གནས་སྟངས་ཤིག་གལ་ཆགས་ཀྱི་ཡོད་མ་རེད་བསམ་འདུག་ད་སྐད་ཡིག་སོ་སོ་ལ་ཡ་ཕྱུག་ལོས་ཀྱི་ཁྱད་པར་དང་ཕུན་སུམ་ཚོགས་ལོས་ཀྱི་ཁྱད་པར་དེ་ཞེ་དྲག་ཡོད་རེད། བརྒྱ་ཆ་ར་བ་བརྩི་གི་ཡིན་ན་བརྒྱ་ཆ་ཀླད་ཀོར་ནས་བརྒྱ་ཆ་100་ཐམ་པའི་བར་དུ་སྐད་ཡིག་ནང་ཕན་ཚུན་ལ་ཡ་ཕྱུག་ལོས་ཀྱི་ཁྱད་པར་ཕྱེ་ཡ་ཡོད་པ་དེ་མངོན་གསལ་དོད་པོ་ཞེ་དྲག་རེད། དེ་རིང་སང་ཉིན་འཇིག་རྟེན་འདིའི་ནང་ལ་སྐད་ཡིག་མང་པོ་ངས་ད་གོང་དུ་ཞུས་པ་སྐད་ཡིག་སྟོང་ཕྲག་བདུན་ཙམ་ཡོད་པ་དེ་ཚོ་ནང་ནས་ཕྱུག་ལོས་ཀྱི་ཆ་ནས་བརྩི་དུས་སྐབས་ལ། ཕལ་ཆེར་སྐད་ཡིག་20་རྩ་གྲངས་ཅིག་འབུར་དུ་བཏོན་ནས་ཟུར་འདོན་བྱེད་ཀྱི་ཡོད་རེད། ད་དེ་ཕྱུག་དང་མ་ཕྱུག་གི་གནས་ཚུལ་ལྟ་ཡག་གི་གཞི་རྩ་འདྲ་བོ་དེ་རྩོམ་རིག་གི་ཐོག་ལ་ལྟ་དགོས་ཡ་ཅིག་རེད། རྩོམ་རིག་ཟེར་ཡ་དེ་ད་སྐད་ཡིག་གི་བྱ་བའི་ནང་ནས་བྱ་བ་ཕུལ་དུ་ཕྱིན་པ་དེ་རྩོམ་རིག་ཟེར་ཡ་དེ་རེད། ད་རྩོམ་རིག་ནང་ལོགས་ལས་རྩོམ་རིག་གི་སྒྱུ་རྩལ་དེ་ལ་ཡང་། བརྗོད་བྱ་དོན་གཞན་སྟོན་པའི་བཀའ་དང་བསྟན་བཅོས་ཀྱི་རིགས་དང་། རྩོམ་གྱི་སྒྱུ་རྩལ་རྐྱང་རྐྱང་། རྩོམ་ཡིག་གི་སྒྱུ་རྩལ་རྐྱང་རྐྱང་གི་ཐོག་ནས་འབུར་ཐོན་ཡག་གི་གནས་སྟངས་གཅིག་གཉིས་ཡོད་བསྡད་པ་ཅིག་རེད། དེ་ཚོའི་ནང་ནས་ད་ངག་གི་རང་བཞིན་ལེགས་སྦྱར་སྐད་ལ་བྱས་པ་ཡིན་ན་ངག་གི་རང་བཞིན་ཟེར་རེད། ངག་གི་རང་བཞིན་གྱི་ཕུང་པོ་དེའི་ནང་ལོགས་ལ། ད་ང་ཚོ་བོད་པའི་སྐད་ཡིག་གི་ངག་གི་རང་བཞིན་དེའི་ནང་ལ། ད་ལན་ངས་ཞུས་པ་ནང་བཞིན། གཞུང་ལུགས་ཀྱི་ཆ་ནས་ཕྱུག་ལོས་ཀྱི་རྩིས་ཡོང་བའི་སྐབས་ལ་ཡ། ཕལ་ཆེར་འཇིག་རྟེན་འདི་ཡི་སྐད་ཡིག་ཚང་མའི་ནང་ནས་ཕྱུག་ཤོས་ཡིན་ཟེར་ནས་ལབ་པ་ཡིན་ན་ཡང་མ་འགྲིག་པ་མེད་པ་ཅིག་རེད། སྐད་ཡིག་ཚན་རིག་པ་ཁ་ཤས་ཀྱིས་ཏོག་ཙམ་འདྲོག་གི་ཡོད་རེད། ང་ཚོ་ལབ་དུས་སྐབས་འཇིག་རྟེན་འདིའི་ནང་ལ་སྐད་ཡིག་སྟོང་ཕྲག་ལྔ་དྲུག་བདུན་བརྒྱད་ཡོད་པ་དེའི་ནང་ནས། ཕྱུག་ལོས་ཀྱི་ཆ་ནས་བལྟས་པ་ཡིན་ན་བོད་སྐད་ཡིག་དེ་ཕྱུག་ཤོས་ཡིན་ཟེར་ནས་ལབ་དུས་སྐབས་ལ་ཡ། ཕྲན་བུ་ཨ་མཆོག་ལ་མ་འགྲོ་བ་རེད་ཟེར་འདྲོག་འགྲོ་ཡ་རེད་བྱས་པ་རེད། ཡིན་ནའི་དེ་ཕྱུག་ཤོས་མ་ཡིན་པའི་རྒྱུ་མཚན་བཤད་དགོས་བྱུང་ན་ཁྱེད་རང་ཚོའི་སྐད་ཡིག་དེ་ཕྱུག་ཤོས་མ་རེད། སྐད་ཡིག་འདི་དེ་ལས་ཕྱུག་རེད་ཟེར་ནས་ཅིག་མཚན་གཞི་ཅིག་སྟོན་དགོས་རེད་པ། དེ་སྟོན་ཡ་ཁག་པོ་ཞེ་དྲག་རེད། ཚད་ལྟ་བུ་གཞལ་སྟངས་དེ་ག་འདྲས་སེ་བྱེད་ཀྱི་ཡོད། ད་ཚད་གཞལ་སྟངས་དེ་ཚད་དང་ལྡན་པ་ཅིག་དགོས་རེད་པ། སྐད་ཡིག་ཕྱུག་ཤོས་ཡིན་ཟེར་ཡ་གི་ཚད་དེ་ངས་ག་འདྲས་སེ་ནས་གཞལ་གྱི་ཡོད། དེ་འཇལ་སྟངས་དེ་ཚད་གཞི་ག་འདྲས་ཅིག་གི་ཐོག་ནས་བཟུང་པ་ཡིན་པ་ལབ་ཡིན་ན། དང་པོ་དེ། རྒྱུ་མཚན་ར་བ་གཉིས་ནས་བལྟ་དགོས་རེད། སྐད་ཡིག་དེ་བེད་སྤྱོད་གཏོང་མཁན་གྱི་མིའི་གྲངས་འབོར་ག་ཚོད་འདུག་སྐད་ཡིག་བེད་སྤྱོད་གཏོང་མཁན་གྲངས་འབོར་མི་འབོར་ཇི་ཙམ་མང་དེའི་དབང་གིས་རང་བཞིན་གྱི་སྐད་ཡིག་དེ་ཕྱུག་པ་ཆགས་ཡག་གི་ལམ་ཅིག་ཡོད་རེད། གཉིས་པ་དེ་སྐད་ཡིག་དེ་དར་རྒྱས་ཕྱིན་ནས་སྐད་ཡིག་གི་རིག་གནས་ཡོངས་སུ་རྫོགས་ནས་དུས་ཡུན་ག་ཚོད་ཕྱིན་འདུག་བྱུང་རབས་ཀྱི་ཆ་ནས་དེ་གཅིག་ཚད་གཞལ་དགོས་ཡ་ཅིག་རེད། དེ་གཉིས་པོ་དེ་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི་ཁོས་ཕྱུག་ཡུལ་གྱི་ཚད་གཞི་བལྟས་པའི་སྐབས་ལ་ཡ་དེ་གཉིས་གལ་ཆེན་པོ་ཞིག་ཆགས་ཡོད་རེད། བོད་ཀྱི་སྐད་ཡིག་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་གྱི་མི་འབོར་གྱི་ངོས་ནས་བརྩིས་པ་ཡིན་ན། བོད་པ་རང་ག་དུས་ཡིན་ནའི་ས་ཡ་6་ཡས་མས་ཅིག་བསྡད་པ་རེད། བོད་ཀྱི་ཕྱི་ལོགས་ལ་ས་ཡ་6་7་ཅིག་ཡོད་པ་ལ་ཆ་བཞག་དགོས་རེད། ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན། ཆོས་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་བརྩིས་པ་ཡིན་ན་དེ་ལས་ཏོག་ཙམ་མང་ཡོད་རྒྱུ་རེད། གང་ལྟར། འཇིག་རྟེན་འདིའི་སྐད་ཡིག་གཞན་པ་དང་བསྡུར་ཡིན་ན། བེད་སྤྱོད་བཏང་མཁན་གྱི་མི་འབོར་གྱི་ཆ་ནས་མི་འབོར་ཉུང་བ་ཅིག་ཆགས་ཀྱི་རེད་མ་གཏོགས་མི་འབོར་ཧ་ཅང་མང་བ་ཅིག་ཆགས་ཀྱི་ཡོད་མ་རེད། དུས་ཡུན་གྱི་ཆ་ནས་བྱས་པ་ཡིན་ན། བོད་ཀྱི་བརྡ་སྤྲོད་ཀྱི་རིག་གནས་བྱུང་ནས་ལོ་1200་300་ཅིག་མ་གཏོགས་ཕྱིན་ཡོད་མ་རེད། ཕྱི་ལོ་བརྒྱ་ཕྲག་བདུན་པའི་ནང་ལ་གཞི་ནས་ཐོན་མི་སམ་བྷོ་ཊས་བོད་ཀྱི་ཡིག་གཟུགས་གསར་སྐྲུན་གནང་པ་ནས་བཟུང་སྟེ་ཨ་ནི་བརྡ་སྤྲོད་ཀྱི་རིག་པའི་གཞུང་ལུགས་ཞེས་བརྩམས་བྱས་འདུག་ཟེར་བྱུང་དུས་ཀར། སྐད་ཡིག་མང་ཆེ་བའི་ནང་ནས་དུས་ཡུན་ཐུང་ཤོས་ཤིག་རེད། བྱས་ཙང་མི་འབོར་ཉུང་ཉུང་དེ་འདྲས་ཅིག་གིས་དུས་ཡུན་ཐུང་ཐུང་དེ་འདྲས་ཅིག་གི་ནང་ལ་བོད་ཀྱི་སྐད་ཡིག་གི་ནང་ལ་ག་རེ་ག་རེ་བྱ་བ་བྱས་ཡོད་རེད། ད་དེ་ཚད་ཅིག་བཤད་ན་ད། དེ་ལ་བསྡུར་ཐུབ་མཁན་གྱི་འཇིག་རྟེན་འདིའི་ནང་ལ་སྐད་ཡིག་གཞན་པ་ཅི་ཡང་ཡོད་མ་རེད་ཟེར་ངས་ཐག་བཅད་ནས་ལབ་ཀྱི་ཡོད། ད་དེ་ནོར་ཡིན་ན་ནོར་ལུགས་གནང་སྟངས་འདི་འདྲས་རེད་ཟེར་ནས་ད་དེ་ལས་ལྷག་པའི་འདི་ཡོད་རེད་ཟེར་ནས་བསྟན་གནང་དགོས་རེད་པ། དེ་བསྟན་གནང་པ་ཡིན་ན་ང་ཚོས་དེ་ནོར་ཤག་ཟེར་ལབ་ཆོག་གི་རེད། དེ་བསྟན་མཁན་ཅིག་མ་བྱུང་བར་དུ་ང་རང་ཚོས་སྐད་ཡིག་འདི་ཕྱུག་ཤོས་ཡིན་ཟེར་ནས་ལབ་བསྡད་པ་ཡིན་ན་སྐྱོན་ཟེར་མཁན་ཡོད་མ་རེད་བསམ་གྱི་འདུག་འགྱུར་དེ་སྒྲ་སྒྱུར་གྱི་བྱ་བ་དེ་སྐད་ཡིག་གི་རིག་གནས་ཀྱི་ནང་ལ་གནད་འགག་ཆེ་བའི་བྱ་བ་ཅིག་རེད། འཇིག་རྟེན་འདིའི་སྒྲ་སྒྱུར་གྱི་བྱ་བའི་བྱུང་རབས་ཡོངས་སུ་རྫོགས་པ་ཞིབ་འཇུག་བྱས་པ་ཡིན་ན། སྐད་ཡིག་གཞན་ནས་བོད་སྐད་ལ་ཇི་ཙམ་གྱི་བསྟན་བཅོས་བཀའ་ལ་སོགས་པ་བསྒྱུར་ཡོད་པ་དེ་ཙམ་གྱི་སྐད་ཡིག་གཞན་པ་གང་ལ་ཡང་ད་ལྟ་བར་དུ་རག་གི་ཡོད་མ་རེད། འབོར་གྱི་ཆ་ནས། སངས་རྒྱས་ཀྱི་གསུང་ཐེག་པ་གསུམ་དང་རྒྱུད་སྡེ་བཞིའི་གསུང་རབ་ཟེར་ཏེ་བསྒྱུར་བ་དེ་ལ་བཀའ་འགྱུར་ཟེར་ལབ་ཀྱི་རེད། བཀའ་འགྱུར་པོ་ཏི་110་བྱས་པ་པོ་ཏི་108་བྱས་པ་ད་པར་མི་འདྲ་བའི་དབང་གིས་པོ་ཏི་112་བྱས་པ་དེ་འདྲ་ཅི་རིགས་གང་ག་བཀའ་འགྱུར་དེ་པོ་ཏི་100་ལྷག་ཙམ་ཡོད་རེད། དེ་ནང་ལོགས་ལ་ཡང་ཆོས་ཚན་མི་འདྲ་བ་4000་བརྒལ་ཙམ་ཡོད་རེད། དེའི་རྗེས་ལ་ཡང་བསྟན་འགྱུར། རྒྱ་གར་གྱི་མཁས་པ་ཚོས་བརྩམས་པའི་བསྟན་བཅོས། རྒྱ་གར་གྱི་སྐད་ནས་བོད་སྐད་ལ་བསྒྱུར་བཞག་པ་བསྟན་འགྱུར་ཟེར་ཡ་དེ་པོ་ཏི་220་ཡས་མས་ཅིག་ཡོད་རེད། ཆོས་ཚན་5000་བརྒལ་ཙམ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཕོན་ཆེན་པོས་སྐད་ཡིག་གཞན་ནས་རང་གི་སྐད་ལ་བསྒྱུར་ཏེ་འཇིག་རྟེན་གཞན་པའི་སྐད་ཡིག་ག་པ་ལས་བྱུང་མེད་པ་ཅིག་རེད། རྒྱ་གར་ནས་རྒྱ་ནག་སྐད་ལ་མང་པོ་བསྒྱུར་རེད། རྒྱ་ནག་སྐད་ལ་མང་པོ་བསྒྱུར་བ་རེད་དེ། རྒྱ་ནག་གི་སྐད་ལ་བསྒྱུར་བའི་བཀའ་འགྱུར་བསྟན་འགྱུར་གྱི་གྲངས་ཚད་དང་བོད་སྐད་ལ་བསྒྱུར་བའི་བཀའ་འགྱུར་བསྟན་འགྱུར་གྱི་གྲངས་ཚད་གཉིས་པོ་དེ་ཞིབ་ཚགས་པོ་བྱས་ནས་བསྡུར་བ་ཡིན་ན། རྒྱ་སྐད་ལ་བསྒྱུར་ཡོད་པ་དེ་བོད་སྐད་ལ་བསྒྱུར་བའི་བཀའ་བསྟན་གྱི་བརྒྱ་ཆ་62་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་བརྒྱ་ཆ་48་ཙམ་ད་ལྟ་ང་ཚོ་མང་ཆགས་བསྡད་ཡོད་རེད། སྤུས་ཀ་གི་ཆ་ནས་བལྟས་པ་ཡིན་ན། གནམ་ས་གི་ཁྱད་པར་ཤོར་ཚར་བ་རེད། གང་ཡིན་ཟེར་ན། ལེགས་སྦྱར་གྱི་སྐད་ཀྱི་ནང་ལ། ཇི་ཙམ་ཅིག་གིས་མངོན་པར་གསལ་བར་བྱེད་ཐུབ་པ་དེ་ཙམ་ཆ་ཚང་མངོན་པར་གསལ་བར་བྱེད་ཐུབ་མཁན་སྐད་ཡིག་དེ་ཧ་ལམ་བོད་སྐད་མ་གཏོགས་མེད་པ་རེད། སངས་རྒྱས་ཀྱི་བཀའ་རྒྱ་ནག་ལ་འགྱུར་བའི་སྐབས་ལ་ཡ། བོད་ལ་སྐད་ཡིག་མེད་པའི་སྐབས་ནས་འགོ་ཚུགས་ཚར་རེད། ཕྱི་ལོ་བརྒྱ་ཕྲག་དང་པོ་ནས་རྒྱ་ནག་ལ་འགྱུར་འགོ་ཚུགས་པ་རེད། ཡིན་ནའི་སྐབས་དེ་དུས་རྒྱ་ནག་གི་སྐད་ཡིག་དེ་ཡར་རྒྱས་ཆ་ཚང་ཕྱིན་ཟིན་པའི་སྐད་ཡིག་ཅིག་རེད། དེ་འདྲ་ཡིན་ཙང་རྒྱ་ནག་སྐད་ཡིག་བཟོ་བཅོས་བཏང་ནས་ལེགས་སྦྱར་གྱི་སྐད་ལ་ཏག་ཏག་རྫོགས་པ་ཅིག་བཟོ་ཐབས་ཡོད་མ་རེད། དེའི་དབང་གིས་རྒྱ་ནག་ལ་འགྱུར་བའི་རྒྱ་གར་གྱི་བཀའ་དང་བསྟན་བཅོས་རྒྱ་ནག་ལ་འགྱུར་བ་བྱས་ཏེ་ག་རེ་ལབ་པ་ཟེར་ན་དོན་སྒྱུར་ཟེར་ལབ་ཀྱི་རེད། དོན་སྒྱུར། ལེགས་སྦྱར་གྱི་སྐད་ལ། བྷ་བ་ཨ་ནུ་ཝཱ་དི། བྷ་བ་ཨ་ནུ་ཝཱ་དི་ག་རེ་ལབ་པ་ཟེར་ན། འདིའི་ནང་ལ་ལེགས་སྦྱར་གྱི་སྐད་ལ་ཡོད་པའི་དོན་དག་དེ་བྱས་ཏེ། སྤོམ་ཚོད་སྤོམ་ཚོད་ཅིག་བོད་ཀྱི་སྐད་ཡིག་གཞན་པ་ཞིག་ནང་བསྒྱུར་བ་མ་གཏོགས། ཤབྡ་ཨ་ནུ་ཝཱ་དི། ལི་ཊ་ར་ལི། འདི་ནང་ལ་གང་ཡོད་པ་བྱས་ཏེ་ཁ་ས་ཆ་ཚང་བོད་ཀྱི་ནང་ཏག་ཏག་སླེབས་ཐུབ་ཡ་ཅིག་ཡོད་མ་རེད། དཔེར་ན་མིང་ཚིག་གི་ཆ་ནས་མཚོན་པ་ཡིན་ན་ལེགས་སྦྱར་གྱི་སྐད་ལ་ཡོད་པའི་མིང་ཡོངས་སུ་རྫོགས་པ་དེ་རྒྱ་སྐད་ལ་ཡོད་མ་རེད། དཔེར་ན་ལེགས་སྦྱར་གྱི་སྐད་ལ་ཉི་མ་ལྟ་བུ་ལ་མཚོན་པ་ཡིན་ན་ཉི་མ་གི་མིང་ཉི་ཤུ་རྩ་གྲངས་ཅིག་ཡོད་རེད་བ། དེ་བྱས་གང་ག་ཆ་ཚང་རྒྱ་སྐད་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། རྟ་བདུན་ཅན་ཟེར་ཡོད་པ་ཡིན་ནའི་ཉི་མ་ཟེར་ནས་བསྒྱུར་འགྲོ་གི་རེད། ཉིན་མོར་བྱེད་པ་ཟེར་ཡོད་པ་ཡིན་ནའི་ཉི་མ་ཟེར་ནས་བསྒྱུར་འགྲོ་གི་རེད། ལྡིང་སྐར་ཟེར་ནས་ཡོད་པ་ཡིན་ནའི་ཉི་མ་ཟེར་ནས་བསྒྱུར་འགྲོ། གང་ག་ལོག་ལ་ཡ་དོན་གྱི་མིང་གི་རྣམ་གྲངས་གཞན་པ་གཞན་པ་བྱས་ཏེ་བསྒྱུར་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་ཡ་སྐད་ཀྱི་རང་བཞིན་གྱི་ཆ་ནས་བརྗོད་བྱ་དོན་མངོན་པར་གསལ་བར་བྱེད་སྟངས་དེ། ལེགས་སྦྱར་གྱི་སྐད་ལ་ཡ་དམིགས་བསལ་ཅིག་ཡོད་རེད། ལེགས་སྦྱར་ལྷ་ཡི་སྐད་ཟེར་དགོས་ཡ་དེ་ག་རེ་ཟེར་ན། དེ་རིང་སང་ཉིན་སྐད་ཡིག་གི་ནང་ནས་ཚན་རིག་དང་མཐུན་ཤོས་དེ་ལེགས་སྦྱར་གྱི་སྐད་རེད་ཟེར་ནས་དེང་རབས་ཀྱི་ཚན་རིག་པ་ཚོས་ལབ་ཀྱི་ཡོད་རེད་པ། འོ་དེ་ཡིན་ཙང་དེ་དང་དོ་མཉམ་པ་བྱས་ནས་འགྲོ་ཐུབ་ཡ་དེ་རྒྱ་སྐད་ཀྱིས་ཆགས་ཀྱི་ཡོད་མ་རེད། བོད་མི་གཅིག་གིས་ལུས་ངག་ཡིད་གསུམ་གྱི་གཡོ་སྒྱུ་ག་རེ་བཏང་འདུག་ན་དེ་ཨ་ནི་བོད་ཀྱི་གཡོ་སྒྱུ་ལ་བརྩི་དགོས་ཀྱི་རེད། བོད་པའི་གི་གཡོ་སྒྱུ་ལ་བརྩི་དགོས་ཀྱི་རེད། དེ་འདྲ་སོང་ཙང་ད་ལྟ་གོང་དུ་རྣམ་པ་ཚོ་གིས་གཟིགས་བཞིན་པའི་བརྙན་དེའི་ཐོག་ནང་ལོགས་ནས་ཨ་ནི་ཅིག་ད་བོད་པ་དང་འབྲེལ་གྱི་ཨ་ནི་བོད་པའི་གི་འདས་པའི་གི་ལོ་རྒྱུས་དང་འབྲེལ་གྱི་རྣམ་པ་ཚོ་ནང་བསམ་བློ་གི་གོ་རྟོགས་ཏོག་ཙམ་ཅིག་ཨ་ནི་འཕེལ་རྒྱས་འགྲོ་ཡོད་ཀྱི་སྨོན་ལམ་ཡོད། དེ་འདྲ་སོང་ཙང་ད་རེས་རྣམ་པ་ཚོ་ནང་ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བཞག་ཡིན། རྗེས་སུ་ཡང་ཡང་མཇལ་ཡོང་།